1959ལོའི་སྤྱི་ཟླ་3པའི་ཚེས་10ཉིན། བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་རྒྱ་ནག་གཞུང་གི་བཙན་འཛུལ་ལ་འགོག་རྒོལ་ངང་རང་དབང་སྒེར་ལངས་བྱེད་པའི་དམིགས་བསལ་གྱི་ཉིན་མོ་ཞིག་རེད་ལ། ལོ་ལྟར་སྤྱི་ཟླ་3པའི་ནང་བོད་ཕྱི་ནང་གཉིས་ཀྱི་བོད་མིའི་ཁྲོད་དམིགས་བསལ་གྱི་ཚོར་བ་ཟབ་པའི་དུས་ཚོད་ཅིག་ཀྱང་ཆགས་ཀྱི་ཡོད། 59ལོ་ལ་ད་ང་ཚོ་དངོས་གནས་བྱས་པའི་གནམ་གྱིས་ས་བརྡུངས་པ་ནང་བཞིན་བྱས་ནས། ད་ཞེ་པོ་ཅིག་གི་ད་དཀའ་ངལ་ཞིག་འཕྲད། དཔེར་ན་ང་རང་སྒེར་ལ་ཆ་བཞག་ན། 59ཟླ་བ་3པའི་སྤྱི་ཟླ་3པའི་ཚེས་པ་10ནས་ཟང་ཟིང་བྱུང་བ་རེད། ད་ཚེས་པ་17གྱི་ཉིན་མོ་འདི་ད་ཉེན་ཁ་ཞེ་པོ་ཅིག་ཆེར་ཆེར་ཆེར་ནུབ་རི་བཞིན་དུ་ཉེན་ཁ་ཆེར་ཆེར་ཆེར་ཕྱིན་བྱས། ད་མཐའ་མ་འདི་ད་ནུབ་གླིང་ག་བསྡད་ན་ཕལ་ཆེར་ད་སྲོག་མགོ་མ་ཐོན་ཡག་མཚམས་ལ་ཡར་སླེབས་བསྡད་མཁན་ཅིག་ད་ནུབ་གླིང་ག་ནས་བྲོས་པ་ལ་ཡང་སྲོག་གི་ཉེན་ཁ་ཡོད་བསྡད་པ་ཅིག་རེད། ཟེར་དེ་འདྲ་ཅིག་གི་ད་ཛ་དྲག་གི་ཐོག་ནས་བྲོས་ཡོང་པ་ཡིན། དེ་ཡང་1949ལོའི་སྤྱི་ཟླ་10པའི་ཚེས་1ཉིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གསར་འཛུགས་བྱས་ཤིང་། ལོ་འདིའི་ལོ་མཇུག་ཏུ་རྒྱ་ནག་རྒྱལ་ཁབ་གསར་པའི་དབང་འཛིན་པ་མའོ་ཙེ་ཏུང་ནས་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་བོད་གངས་ཅན་ལྗོངས་ལ་བཅིངས་འགྲོལ་ཟེར་བའི་མིང་གི་ཐོག་ནས་བཙན་འཛུལ་བྱ་རྒྱུའི་ཐག་གཅོད་བྱས་ཡོད། དེ་ནས་ལོ་རབས་50འི་ནང་བོད་ཀྱི་མདོ་སྟོད་སྨད་བརྒྱུད་རྒྱལ་ས་ལྷ་ས་བར་རྒྱ་ནག་དམར་ཤོག་གི་བཅིངས་འགྲོལ་དམག་ཟེར་བའི་དམག་དཔུང་གིས་དཔུང་འཇུག་བྱེད་འགོ་བཙུགས་ཡོད། 彭德怀 དེ་དང་ཟི་ལིང་དམག་བཟུང་ཚར་འདུག་彭德怀 ལགས་ནས་彭德怀 དེ་ནི་ད་ཟི་ལིང་ནས་ཕར་དམག་འགྲོ་ཡག་ཁག་པོ་འདུག་ཟེར། དེ་ནི་དེ་དུ་སི་ཁྲོན་ལ་དམག་རྒྱག་གི་ཏེང་ཞའོ་ཕིང་ལ་འགྱུར་བ་བཏང་ནས་ཏེང་ཞའོ་ཕིང་ལ་བཀའ་བཏང་ནས་དེ་ནི་ཁོ་ཚོ་དམག་ཤུགས་18བོད་ལ་བཏང་ནས་ད་བོད་ས་དེ་བཙན་འཛུལ་དེ་འདྲ་བྱས་ཡོང་བསྡད་པ་རེད། སྤྱི་ལོ་1950ཐམ་པའི་ལོ་ལ་ཐོག་མར་ད་རྒྱ་དམག་ཁམས་ཀྱི་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་ས་ལ་ཡར་འཛུལ་ཡོང་དུས་ཙ་ནས་ད་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། རེད་དེ་ཡིན་ནའི་གཞུག་གུ་ཕལ་ཆེར་དབྱིན་ཇི་སྲིད་གཞུང་ཡིན་ན་རྒྱ་གར་སྲིད་གཞུང་ཡིན་ན་ཅིག་གིས་ད་དེ་རྒྱ་བོད་གཉིས་ཐད་ཀར་ད་འབྲེལ་བ་ཅིག་ཚུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འཛམ་གླིང་རྒྱལ་ཚོགས་ལ་ད་སྐད་ཆ་བཤད་ནས་དགོས་པ་གང་ཡང་མི་འདུག་ཟེར་ཅིག་གིས་འདུག་ཟེར་ནས་ཡི་གེ་རྒྱལ་ཚོགས་ནང་ལ་གོ་བསྡུར་བྱས་ཡ་བྱུང་ཡོད་མ་རེད། དེ་ནས་ང་འདི་རྒྱལ་སྲིད་ཆོས་སྲིད་ཀྱི་འགན་འདི་བོད་ཟླ་11པའི་ནང་དུ་བ་ཅིག་ལ་ཡིན་ན་ཡིན་པ་ཡོད། ངས་འདི་ཡང་འགན་འདི་འཁྱེར་རེད། དེ་ནས་ད་དེ་རྒྱལ་ཚོགས་ལ་ཞུ་ཡ་དེ་ཚོ་གྲས་བྱས། དེ་ནས་ཕལ་ཆེར་བོད་ཟླ་12པའི་ནང་ལ་ཡིན་པ་ཡོད། ཨ་ནི་ང་ད་ལྷ་ས་ནས་བྲོས་ཡག་ཁེལ་བ་རེད། ད་ཉེན་ཁ་འདུག་ཟེར་ནས། འདུག་ཟེར་ནས་ང་གྲོ་མོ་དུ་བྲོས་པ་རེད་བ་ད། སྐབས་དེ་དུས་ཆབ་མདོར་དྲག་པོའི་དཔུང་འཇུག་བྱས་ཤིང་། དེ་ནས་དབུས་བར་ཞི་བའི་བཅིངས་འགྲོལ་ཟེར་བ་གཏོང་རྒྱུའི་སྐོར་ལ་རྒྱ་ཕྱོགས་ནས་དོན་ཚན་ཁག་ཅིག་བཏོན་ཡོད་ལ། དེའི་ཐོག་ཞི་བའི་གྲོས་མོལ་འདི་པེ་ཅིན་ལ་ཚོགས་གཏན་འཁེལ་ཡོད། ཞི་བའི་གྲོས་མོལ་གྱི་སྐུ་ཚབ་གཙོ་བོ་དེ་ཨ་ནི་ད་གྲོས་འགོ་བཏོན་བྱེད་མཁན་གང་ག་ང་ཕོད་རེད། ང་ཕོད་བྱས། ཨ་ནི་དེ་ནས་ཨ་ནི་ལྷ་ས་ནས་ཨ་ནི་སྟག་བྲག་རྒྱལ་ཐོག་སྒང་ལ་ཨ་ནི་གནས་མགྲོན་བྱེད་མཁན་ཨ་ནི་ཁོང་གནས་མགྲོན་བྱས། ཨ་ནི་དེའི་ཐོག་ལ་ཡ་ཨ་ནི་རིམ་བཞི། སྲས་རྣམ་པ་བསམ་ཕོ་སྲས་བསྟན་འཛིན་དོན་གྲུབ། གླན་སྟོན་ཐུབ་བསྟན་ལེགས་སྨོན། ཁོ་ན་གསུམ་བསྐོ་བཞག་གནང་བྱས་དུ་བྱུང་ཤག་དེའི་རྗེས་ལ་ཡ་ད་ཁོང་ཚོ་གསུམ་གྱི་སྒང་ལ་གྲོ་མོ་ནས་ཨ་ནི་སྐུ་ཚབ་མི་གཉིས་བསྐོ་བཞག་གནང་ནས་འདི་ནི་རྡ་ས་ཁེ་སྨད་བསོད་ནམས་དབང་འདུས་དང་དྲུང་ཡིག་ཆེན་མོ་ལྷ་བུ་དར་ལ་ཨ་ནི་ཐུབ་བསྟན་བསྟན་དར་གྲོ་མོ་ནས་བསྐོ་བཞག་གནང་ནས། བོད་ཀྱི་སྐུ་ཚབ་རྣམ་པ་པེ་ཅིན་དུ་ཕེབས་ནས་གྲོས་མོལ་གནང་བའི་སྐབས་བསམ་ཚུལ་མི་མཐུན་པ་མང་པོ་བྱུང་ཡོད་རུང་། མཐར་བཙན་དབང་གི་གནས་སྟངས་འོག་ས་ཡིག་བཀོད་དགོས་བྱུང་ཡོད། ཨ་ནི་ད་རྒྱ་མིའི་དོན་ཚན་གཅིག་ནང་ལ་ཨ་ནི་རྒྱ་དམག་བོད་ལ་བཏང་ནས་བོད་ཀྱི་མཐའ་མཚམས་འདི་ག་དེ་རྒྱ་དམག་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་ཁོང་ཚོའི་རྩ་འཛིན་པའི་ལྟེ་བ་རབ་བྱས་བྱས་ད་དེ་ཆགས་ཡོད། འདི་ཁས་མ་བླངས་ན་གྲོས་མཐུན་རྩ་བ་ནས་ཡོང་ཐབས་ཡོད་མ་རེད། གྲོས་མཐུན་ཡོང་ཐབས་མ་བྱུང་ན་ཁོང་ཚོས་ཨ་ནི་ད་ག་ད་ཨ་ནི་ད་དེ་དུས་ག་ནས་ཡིན་ན་ཏར་གཏོང་ཐེངས་གཅིག་ཡིན་ཟེར། ཨ་ནི་བོད་ལ་ཡ་ཨ་ནི་དྲག་གནོན་བྱེད་ཡག་ཏར་གཏོང་ཐེངས་གཅིག་ཡིན་ཟེར་ཀྱང་དེ་འདྲ་བྱེད་དགོས་རབས་བྱས་ཀྱང་དེ་འདྲ་བྱུང་ཤག་གྲོས་མཐུན་ལ་ཡ་དམ་ཕྲུག་ཕབ་དགོས་པའི་སྐབས་ལ་སླེབས་དུས་ག་ནས་ཨ་ནི་ད་ང་ཕོད་ལ་ཡ་ཨ་ནི་ད་ག་སོ་རེད། མདོ་སྨད་སྤྱི་ཁྱབ་ཀྱི་ཨ་ནི་བཀའ་དམ་དགོངས་དག་ གོང་ས་སྐུ་ཕྲེང་13པ་ཆེན་པོས་ཨ་ནི་གསོལ་རས་གནང་བའི་བཀའ་དམ་འདི་སྐྱེ་མེད་ངོ་འདྲ་ཅིག་ཡོད་ཡིན་ལ་དེ་ལས་དམ་དེ་བསྣམས་ཡོད་དེ་ལས་དམ་དེ་ཚོ་ཐུགས་མ་གནང་བའི་ཅན། ད་ག་ནང་བཞིན་སྐུ་ཚབ་སོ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 ་རང་རང་སོ་སོའི་ཨ་ནི་ལས་དམ་འཁྱེར་རྒྱུ་ཡོད་དེ་ཨ་ནི་ག་རེ་ཟེར་ན་མ་ཐུབ་བྱས་ཏེ་མ་འོངས་པ་ལ་ག་ཚོད་རེད་ཡང་འདི་གྲོས་མཐུན་བཞག་ཚར་བའི་རྗེས་ལ་ཨ་ནི་དགོངས་མཐུན་མ་བྱུང་བ་ཡིན་ན་ཨ་འདིའི་འགན་འཁྲི་ཚང་མ་ལ་སོ་སོ་ནས་གནང་ཆོག་ཨ་ནི་གནང་ཆོག་དེ་འདྲས་བཟོས་བྱས་སྐབས་དེ་དུས་རྒྱ་ནག་གཞུང་གིས་ཁོང་ཚོའི་མིང་ཐད་དེ་དེ་ཨ་ནི་ཤིང་ལ་བརྐོས་བྱས་ཤིང་བརྐོས་ཀྱི་ཐད་དེ་རེ་བཟོས་བྱས་ཨ་ནི་ཐད་དེ་དེ་ཨ་ནི་བཙུགས་བྱས་ཞུ་བ་ཐད་དེ་དང་ཨ་ནི་ས་ཡིག་རྒྱག་སྨྱུ་གུ་དེ་བྱས་པ། སྐབས་ད་ག་རང་ལ་མ་ག་རང་ལ་བཞག་བྱས། ད་ལྟ་དེ་དོན་ཚན་17ཐོག་ནས་ཡང་བོད་དེ་ཆུ་མཚོ་ཆེན་པོ་ནང་ཚུད་ལོག་པ་རེད་ཟེར་དུས་དེ་དངོས་སུ་ཆུ་མཚོ་ཆེན་པོ་ཚུར་ལོག་ལ་ཡོད་པ་དེ་བོད་དེ་རང་བཙན་གྱི་གནས་བབ་ཅིག་ལ་གནས་བསྡད་ཡོད་པ་དེ་ད་ངོས་ལེན་པ་འདྲ་བོ་ཞིག་རེད། དེ་ནས་ཨང་གཉིས་པ་དེ་ག་རེ་རེད་ཟེར་ན། དོན་ཚན་17སྔོན་བརྗོད་དང་འདི་ཚོ་ནང་ལ་བལྟས་ན་ཡིན་ན་ཁོ་ཚོ་མགོ་ནས་མཐའ་ལ་བོད་མི་རིགས་ནི་བོད་མི་རིགས་རྐྱང་རྐྱང་ཤི་ཙང་མིན་འདུག་ཟེར་ནས་བོད་མི་རིགས་ཟེར་ཡ་ཅིག་དེ་འདྲ་རྐྱང་རྐྱང་བཤད་ཡོད་དེ། དེ་ཁོ་ཚོ་གི་རྒྱ་ནག་གཞུང་གི་དེ་ཆིངས་ཡིག་དོན་ཚན་17དེ་ངོས་འཛིན་བྱེད་ས་དེ་བོད་མི་རིགས་བཞག་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཧ་ཅང་གསལ་བོ་རེད། དོན་ཚན་17གྱི་ཆིངས་ཡིག་འདི་བཙན་དབང་འོག་བཞག་དགོས་བྱུང་བའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོ་མོ་ནས་ཆིབས་ཞལ་བསྒྱུར་གནང་སྟེ། བོད་ཀྱི་རྒྱལ་ས་ལྷ་སར་ཞབས་སོར་འཁོད་ཡོད་རུང་། རྒྱ་ནག་དམར་ཤོག་གི་བཅིངས་འགྲོལ་དམག་ཟེར་བའི་དྲག་པོའི་དམག་དཔུང་ནས་ལྷ་སར་དམག་སྒར་བཙུགས་པ་དང་། ལྷ་སའི་ཁྲོམ་རའི་བཟའ་བཅའ་དང་དངོས་ཟོག་གི་རིན་གོང་འཕར་བ་མ་ཟད། རྒྱ་ནག་གི་དམག་མིའི་མི་འབོར་རིམ་པས་འཕར་སྣོན་ཕྱིན་ཡོད། ཨ་ནི་ཤེས་རབ་གཉིས་ཨ་ནི་ད་ཨ་ནི་དགོངས་པ་བཏང་དགོས་ཀྱི་འདུག་རྒྱ་བོད་དབར་ལ་ཡ་ཨ་ནི་མཐུན་སྒྲིལ་ཡོང་ཡ་བཏང་ནས་མི་འདུག་ཁོ་གཉིས་གཉིས་ཀྱི་ཁྲིམས་སྲུང་བྱེད་ཀྱི་འདུག་ཟེར་བྱས་ཨ་ནི་འཆར་གཞི་བཟོས་བྱས་ནས་ཨ་ནི་མ་རྒྱ་ནག་ནང་མའོ་ཙེ་ཏུང་བཏང་ཤག་འཆར་གཞི་དེའི་ནང་ལ་ཁོ་ཚོའི་འཆར་གཞི་དེའི་ནང་ལ་ཡ་ག་རེ་བཀོད་ཡོད་རེད་ཟེར་ན་ཨ་ནི་རྒྱ་མིའི་ཕྱོགས་ལ་དྲག་པོ་གནང་བ་དང་མ་འདྲ་ཨ་ནི། སྲིད་ཚབ་གཉིས་ཀྱིས་ཨ་ནི་ཏཱ་ལའི་བླ་མའི་བཀའ་ལ་བརྩི་གི་མི་འདུག་ཟེར་ནས་དེ་འདྲའི་ཧམ་པ་བཤད་བྱས་བཀོད་བཞག་འདི་དུས་ག་ནས་མའོ་ཙེ་ཏུང་གིས་ཏཱ་ལའི་བླ་མའི་བཀའ་ལ་བརྩི་གི་མི་འདུག་ཟེར་ཡག་འཆར་གཞི་དེ་འདི་ནག་བསུབ་བཏང་བྱས་དེ་འདྲ་བཅུག་བཞག་འདིའི་གནས་ཚུལ་འདི་སྐབས་དེ་དུས་ཨ་ལོ་པུའུ་ཀྲང་ག་ཚོད་ཨ་ལོ་པུའུ་ཀྲང་ཟེར་མཁན་ད་ཀྲང་ཅིང་ཨུ་གི་རོགས་པ་ཡོད་ན་མ་འདྲ་ཅིག་ཁོའི་ཉེ་དུས་ནང་ལ་བཀོད་བཞག་འདུག་བྱུང་ཤག་དེ་འདྲ་ཡིན་དུས་ག་ནས་མཐའ་མ་སྲིད་ཚབ་གཉིས་ཕྱིར་བཤོལ་གནང་དགོས་བྱུང་བ་རེད། ཕྱིར་བཤོལ་གནང་དགོས་ཡ་བྱུང་ཡ་དེ། ཨ་ནི་གྲོས་མཐུན་དོན་ཚན་17ལ་གཏོར་བཤིག་བཏང་བའི་ཨ་ནི་ཚབས་ཆེ་ཤོས་དེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་ག་ས་གོ་གནས་དང་སྐུ་དབང་ལ་བསྒྱུར་བཅོས་མི་བྱེད། བོད་ཀྱི་སྤྱི་ཚོགས་ལམ་ལུགས་ལ་བསྒྱུར་བཅོས་མི་བྱེད། ཨ་ནི་བོད་ཀྱི་ཨ་ནི་གཞུང་ཞབས་སེར་སྐྱ་དེ་ཚོ་ཨ་ནི་གོ་གནས་ལ་བསྒྱུར་བཅོས་རང་འཇགས་གནས་བཞུགས་ཟེར་ཡ་དེ་ཚོ་ཁོ་རང་རང་ཚོ་རང་གིས་གཏོར་བཤིག་བཏང་རྗེས་ཨ་ནི་འདི་འདྲ་བྱུང་བ་རེད། སྐབས་དེ་དུས། རྒྱ་ནག་གཞུང་གིས་བོད་ལ་བཏང་བའི་སྐུ་ཚབ་ནི་ཀྲང་ཅིང་ཝུ་དང་ཧྥན་མིང་རེད། རྒྱ་ཕྱོགས་ཀྱི་དཔོན་རིགས་རྣམས་ཧམ་ཤེད་ཆེ་རུ་འགྲོ་གི་ཡོད་ལ། བོད་དམག་རྒྱ་དམག་ཏུ་བསྒྱུར་རྒྱུ་ལ་སོགས་པའི་བཅོས་བསྒྱུར་འགོ་བརྩམས་ཡོད། སྐབས་དེ་དུས་སྲིད་བློན་ཀླུ་ཁང་བ་དང་སྲིད་བློན་བློ་བཟང་བཀྲ་ཤིས་རྣམ་གཉིས་ཀྱང་དགོངས་ཞུ་གནང་དགོས་བྱུང་ཞིང་། 1954ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ཏུ་གདན་ཞུས་ཀྱིས་རྒྱ་ནག་གི་དབང་འཛིན་པ་མའོ་དང་མཇལ་འཕྲད་གནང་ཡོད། 1956ལོར་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཁང་བཙུགས་ཤིང་། རིམ་པས་ལས་ཁུངས་ཁག་འགོ་འཛུགས་བྱས་པ་དེར་བོད་པའི་ཕྱོགས་ནས་མི་འདོད་པ་དང་། རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཁང་ཟེར་བ་དེ་ཕྱིར་བསྡུ་དགོས་པ་བརྗོད་ཡོད་རུང་། དོན་ཕན་སོན་པ་བྱུང་མེད། བོད་ཤར་ཕྱོགས་ཁུལ་ལ་མཚོན་ན། རྒྱ་ནག་དམར་ཤོག་ནས་བཅོས་བསྒྱུར་ཟེར་བ་བྱས་ཤིང་། ས་ཁུལ་མང་པོར་གནས་སྟངས་ཛ་དྲག་རུ་ཕྱིན་པར་བརྟེན། ཁམས་ཁུལ་ནས་བོད་མི་མང་པོ་དབུས་ཕྱོགས་དང་རྒྱལ་ས་ལྷ་སར་འབྱོར་བཞིན་ཡོད་པའི་ཐོག་དབུས་ཁུལ་ལ་ཡང་མང་ཚོགས་ཁྲོད་ནས་དྲག་རྒོལ་བྱེད་རྒྱུར་སེམས་ཐག་བཅད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པས། བསྟན་སྲུང་དང་བླངས་དམག་ནང་ཞུགས་མཁན་ཡང་མང་རུ་འགྲོ་གི་ཡོད། ཁམས་ས་ཆ་ནས་ངོ་ལོག་བྱས་ནས་རྒྱ་ནག་གཞུང་ཁོ་ཚོའི་བསམ་ཚུལ་ལ་དཔོན་རིགས་དེ་ཚོ་བཟུང་བ་ཡིན་ན་མི་མང་དེ་ཚོ་དེ་ནས་ཉན་གི་རེད་བསམ་བསྡད་ཡོད་ཡིན་ཙང་དཔོན་རིགས་དེ་ཚོ་བཟུང་དུས་མི་མང་དེ་ཚོ་དེ་ལ་ཤུགས་ཆེར་ངོ་ལོག་བྱས་འདུག་ཡང་དཔོན་རིགས་དེ་ཚོ་ཚུར་གློད་ནས་དཔོན་རིགས་དེ་ཚོར་སྐད་ཆ་བཤད་ནས་ཁྱོད་ཚོ་ཕར་སོང་བོད་པ་དེ་ཚོ་ངོ་ལོག་མ་བྱེད་ཟེར་ནས་ཕར་ལབ་པ་མ་ཚད་ད་ནི་ཁོ་ཚོ་ཡང་ཅིག་ག་རེ་ཟེར་སེམས་གསོ་བྱེད་ཡག་ཞིག་རྒྱ་ནག་གཞུང་གི་སྐུ་ཚབ་ཡིན་ཟེར་ནས་ཡོང་ནས་བྲོ་བ་དང་རྔན་པ་འདྲ་མི་འདྲ་ཁུར་ནས་མི་མང་ཚོ་ལ་སྤྲད་ནས་དེ་འདྲ་བྱས་ནས་ལྷིང་འཇགས་ཡོང་ཡག་ཐབས་ཤེས་བྱས་པ་རེད་དོ། འོན་ཀྱང་ཁག་ཅིག་ལྷག་པར་དཔོན་རིགས་ཁག་ཅིག་དེ་དུས་ཁོ་ག་རེ་ཟེར་ཚོགས་འདུ་གི་མིང་ཐོག་ནས་སྐུ་བཟུང་བྱས་པ་ཡིན་ཙང་ཁོ་ཚོ་རྒྱ་ནག་ལ་རྦད་དེ་ཡིད་ཆེས་མེད་པ་ཆགས་ནས་མགོ་མ་སྒུར་བ་བྱས་ནས་དེ་ནས་བོད་ཀྱི་འཇབ་དམག་ཁག་ཅིག་མུ་མཐུད་དུ་རི་མགོ་ནས་དེ་རྒྱ་ནག་ལ་དམག་འཁྲུག་རྒྱག་བསྡད་ཡག་གི་གནས་སྟངས་དང་མགོ་མ་སྒུར་བ་རྒྱ་ནག་གི་འོག་ལ་ཚུད་མ་སོང་བ་དེ་འདྲའི་གནས་སྟངས་ཆགས་ནས་དེ་བཞིན་56ནས་བཟུང་དེ་ཁམས་ས་ཆ་ལ་ད་དམག་འཁྲུག་དེ་རྒྱུན་ཆད་མྱོང་མ་རེད། སངས་རྒྱས་མྱ་ངན་ལས་འདས་ཏེ་ལོ་ངོ་2500འཁོར་བའི་དྲན་གསོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུས་གནང་བ་བཞིན། 1956ལོར་རྒྱ་གར་དུ་གནས་མཇལ་ལ་ཆིབས་བསྒྱུར་བསྐྱངས་ཡོད། གང་ལྟར་56ལོ་དེ་ང་ཚོ་ད་རྒྱ་གར་ལ་བསྡད་ཀྱི་ཡིན། ད་བོད་ལ་ཕར་ལོག་གི་མེད། ཁམས་ལ་ཡང་ཟང་ཟིང་དེ་བྱུང་ཚར་རེད། ཨ་ནི་དབུས་གཙང་ཁུལ་ཡ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་གཞི་ནས་ཟང་ཟིང་དེ་ཡང་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་ལ་ཕར་ལོག་གི་མེད། ད་ང་ཚོ་རྒྱ་ནག་རྒྱ་གར་རང་བསྡད་བྱས་ད་དེ་ནས་ང་ཚོ་འཐབ་རྩོད་བྱས་ན། ང་ཚོ་བཀའ་བློན་ཚོའི་ནང་ནས་ད་ང་ཕོད་ད་དེ་དུས་ཐེ་ཚོམ་ཞིག་གནང་གི་མ་གཏོགས་གཞན་ཟུར་ཁང་གསང་བ་ཆེན་མོ་དང་རག་ཤ་དང་བྱས་ནས་ནི་ཚང་མ་ལོག་ད་རྒྱ་གར་བསྡད་ན་ཡག་ཨེ་མགྲོན་ཞུ་མ་ཕར་ལ་བྱས་ཟེར། ང་ཚོ་ཚང་མ་ལོག་ད་རྒྱ་གར་བསྡད་ན་ཡག་ཐ་ན་ཨེ་ནི་ལྷ་ས་ནས་ཚུར་ང་ད་རྒྱ་བོད་ལ་ཕར་ཕྱིར་ལོག་གདན་ཞུ་ཞིག་ཁོ་རང་ཚོ་ཚུར་ཡང་ན་ཚོགས་པ་ཞིག་ཚུར་ཡོང་བ་རེད། འོ་བྱས་ནས་ཨེ་ནི་ང་མ་གི་ལྡི་ལི་ལ་ཡ་ཨེ་ནི་ཁོ་རང་ཚོ་ཐུག་དུས་ཙ་ནས་ཕྱི་རྒྱལ་བ་འདི་ཨེ་ནི་ང་ཕར་བོད་ལ་ཕར་ད་ཕྱིར་ལོག་གདན་ཞུའི་དོན་དག་ལ་ཡོང་བ་རེད། ང་ཚོ་ཐུག་པའི་ཁ་ཐུག་ལ་ཁོ་རང་ཚོས་སྐད་ཆ་ག་རེ་བཤད་དགོས་སོང་ན་ད་བོད་ལ་ཕར་མ་ཡོང་རོགས་གྱིས། གདན་ཞུ་ཡོང་མཁན་དེ་གིས་ང་མ་ཡོང་རོགས་གྱིས་ཟེར་བ་ད། ད་བོད་ནང་གནས་ཚུལ་རྒྱུན་ནས་ཡག་པོ་མི་འདུག་ད་རྒྱལ་བ་རིན་པོ་ཆེ་རྒྱ་གར་རང་བསྡད་ན་ཡག་འདུག་ས། ད་ང་རང་ཚོས་ཅིག་ང་མཉམ་དུ་ཡོད་བསྡད་པའི་འདི་ད་བཀའ་བློན་ཁོ་ཚོ་ཁ་ཤས་ཅིག་ད་ཁོ་རང་ཚོས་ད་བསྡད་ན་ཡག་ཟེར་གོ་རེད། ཨ་ནི་ངས་ནེ་རུ་ལ་ཡ་ད་བཀའ་འདྲི་ཞུས་པ་རེད། ངས་ནེ་རུས་ད་རྒྱ་གར་བསྡད་ན་དགའ་ཡོད་མ་རེད། ཡིན་གཅིག་མིན་གཅིག་བོད་ལ་ཕར་ཕྱིར་ལོག་བྱས་ན་ཡག་རེད། མདོ་སྟོད་སྨད་ཁུལ་གྱི་ཨ་ནི་སྤུན་ཟླ་ཁག་ཅིག་ཨ་ནི་རང་ཡུལ་གྱི་ཨ་ནི་རང་ཡུལ་དབུས་ཀྱི་རྒྱལ་ས་ལ་ཡ་ཨ་ནི་ག་ཚོད་རེད། སྐྱབས་བཅོལ་དུ་མ་སོང་ནས་འབྱོར་བྱས་ཨ་ནི་ལྷ་ས་ལ་ཡ་ཨ་ནི་ཁམས་པ་ཨ་མདོ་མང་པོ་ཨ་ནི་འབྱོར་བྱས་དུ་བྱུང་བ་རེད། ཨ་ནི་ཁོང་ཚོའི་ཐོག་ནས་ཡིན་ནའི་ཨ་ནི་ད་གང་ལྟར་ཡང་རྒྱ་དམར་ལ་ཡ་མུ་མཐུད་རྒོལ་འཛིང་བྱེད་ཡག་ཨ་ནི་སེམས་ཤུགས་དཔའ་ངར་ཆེ་ཆེ་གི་ཐོག་ནས་ཨ་ནི་བཀའ་ཤག་ལ་ཡ་ཨ་ནི་ད་གོ་མཚོན་ལ་སོགས་པ་ཨ་ནི་རོགས་རམ་གནང་དགོས་ཀྱི་ཟེར་བྱས་ནི་ཨ་ནི་གསོལ་འདེབས་མང་པོ་ཞུས་བྱས་བཀའ་ཤག་ལ་ཡ་དཔེ་དེ་ག་མང་པོ་བཟོས་བྱས་ཡོང་གི་ཡོད་རེད། བཀའ་ཤག་དེའི་བར་དེ་རྒྱ་མིན་འོ་ད་བཀའ་ཤག་གིས་ཨ་ནི་ལོག་སྤྱོད་ཁམས་པ་དང་འབྲེལ་བ་འདུག་བྱེད་ཀྱི་འདུག་ཟེར་ཏེ་བཀའ་ཤག་ལ་ཚོགས་འདུའི་ཐོག་ལ་སྡིགས་ར་མང་པོ་བཏང་སྟེ་ངོས་ད་ཁྱེད་རང་ཚོ་ཨ་ནི་ད་སྡོད་ཐུབ་ན་ཐུབ་པ་ཡིན། གཞུང་ཞབས་ནང་ལ་ཡིན་ནའི་ཨ་ནི་གུང་ཁྲན་ཏང་ལ་དགའ་ཞེན་བྱེད་མཁན་ཡར་ཐོན་གྱི་མི་ག་ཚད་ཡོད་དང་བར་གནས་ག་ཚད་ཡོད། ད་ག་ནང་བཞིན་ཨ་ནི་ག་ཚོད་རེད། ད་གུང་ཁྲན་ཏང་ལ་དྲང་འཛིན་བྱེད་མཁན་ལོག་སྤྱོད་ཀྱི་ཤོག་ཁག་ག་ཚད་ཡོད། ང་ཚོས་ཚང་མ་གཅིག་དང་གཉིས་ཧ་གོ་གི་ཡོད་ཟེར་ཚོགས་འདུའི་ཐོག་ལ་ཁྱབ་བསྒྲགས་བྱས། ཁྱེད་རང་ཚོ་སྡོད་ཐུབ་ན་ཐུབ་པ་ཡིན། སྡོད་མ་ཐུབ་ན་འགྲོ་ས་གཅིག་ལས་མེད། ཏཱ་ལའི་བླ་མ་ཡང་དེ་བཞིན་ཡིན། སྡོད་ཐུབ་ན་ཐུབ་པ་ཡིན། སྡོད་མ་ཐུབ་ན་འགྲོ་ས་གཅིག་ལས་མེད་ཟེར་ནས་འཇིགས་སྐུལ་མང་པོ་བྱས་ནས་སྐབས་དེ་དུས་དེ་འདྲ་བྱུང་བ་རེད། སྐབས་དེ་དུས་རྒྱ་ནག་གཞུང་གིས་བོད་ནང་བཙན་རྒྱལ་རིང་ལུགས་ཀྱི་སྟོབས་ཤུགས་གནས་ཡོད་པ་སོགས་བོད་པ་ནང་ཁུལ་ལ་འགལ་རྐྱེན་མང་པོ་བཟོས་པ་དང་དུས་མཚུངས། བོད་གཞུང་བཀའ་ཤག་དང་རྒྱ་ནག་དམར་ཤོག་གཞུང་ཕན་ཚུན་གྱི་འགལ་ཟླ་ཤུགས་ཆེ་རུ་འགྲོ་བཞིན་ཡོད། དོན་དངོས་ཐོག 1951ལོར་བཙན་ཤེད་ངང་བཞག་པའི་དོན་ཚན་17གྱི་ཆིངས་ཡིག་འདི་ཡང་བོད་ནང་དངོས་སུ་ལག་བསྟར་དོན་འཁྱོལ་ཐུབ་མེད་པ་རེད། 1959ལོའི་ལྷ་ལྡན་སྨོན་ལམ་ཆེན་མོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་གནང་བའི་རྗེས། བོད་དམག་ཁུལ་ཁང་ནས་༸གོང་ས་མཆོག་འཁྲབ་སྟོན་གཟིགས་མོར་གདན་འདྲེན་ཞུས་ཡོད། སང་ཉིན་ཏཱ་ལའི་བླ་མ་དེ་ཆིབས་བསྒྱུར་གནང་དུས། ཨ་ནི་ཁྱེད་རང་ཚོ་སྐུ་སྲུང་དམག་ཁག་གི་ཐོག་ནས་ཨ་ནི་ཏཱ་ལའི་བླ་མ་ག་པར་ཆིབས་བསྒྱུར་གནང་དུས་ཡིན་ནའི་ཨ་ནི་དེ་སྐུ་སྲུང་དམག་མི་གོ་ལག་མཚོན་ཆ་རང་འཁྲིད་བྱས་ནས་ཨ་ནི་20ཐམ་པ་ཨ་ནི་སྐུ་སྲུང་ཁྲིད་ཡོང་དགོས་པ་རེད། དེ་ད་རེས་ཁྲིད་ཆོག་གི་མ་རེད། ད་ག་སྐུ་སྲུང་ཁྲིད་ཆོག་གི་མ་རེད་ལ། ད་དཔེ་འདི་འདྲ་ཆིབས་བསྒྱུར་གནང་དུས་ག་ནས་ཕྱི་ལ་ཕེབས་ལམ་ལ་ཡ་ཨ་ནི་སྐུ་སྲུང་དམག་མི་ཐམས་ཅད་ནས་སྐུ་སྲུང་ཞུ་གི་ཡོད་རེད། དེ་ཚོ་ཡང་ཨ་ནི་བྱེད་ཆོག་གི་མ་རེད། ཨ་ནི་འདི་ཨ་ནི་ད་རེས་ཨ་ནི་བོད་དམག་ཁུལ་ཁང་ལ་ཆིབས་བསྒྱུར་གནང་ཡ་ཡིན་ཙང་ཨ་ནི་ཏཱ་ལའི་བླ་མའི་སྐུ་ཆས་གང་ཚང་མ་དམག་ཁུལ་ཁང་རང་ནས་ཨ་ནི་བྱེད་ཀྱི་རེད་ཟེར་ནས་ཨ་ནི་དེ་འདྲ་དེ་བཤད་ཤག་ཨ་ནི་ཁོང་མདའ་དཔོན་དེ་ཁྱེད་རང་གཉིས་ཀྱིས་ཨ་ནི་འདི་འདྲ་བཤད་པ་རེད་དེ། དེ་ངས་སྒྲོ་འདོགས་རྩ་བ་ནས་ཡོད་མ་རེད། ག་རེ་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ནས་ཨ་ནི་འདི་སྐུ་སྲུང་ཁྲིད་ཡ་དེ་ཨ་ནི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཚོགས་འདུ་ཆིབས་བསྒྱུར་གནང་དུས་ཡིན་ནའི་ཨ་ནི་ད་ག་རང་བྱེད་ཀྱི་ཡོད་རེད། དེ་མ་བྱས་པ་ཡིན་ན་བོད་མི་མང་ལ་བསམ་ཚུལ་མང་པོ་ཡོང་གི་རེད་ལ། ང་ཚོ་བསམ་ཚུལ་མང་པོ་བཤད་ཀྱི་རེད། ཨ་ནི་འདི་ལྟ་བ་ནས་འགྲིག་གི་མ་རེད། འདི་ཁྱེད་རང་ཚོ་དགོངས་པ་བཞེས་ར་ཟེར་དུས་ག་ནས་ཨ་ནི་ཁོ་གཉིས་གཉིས་ཀྱིས་ད་འོ་ན་དེ་འདྲ་ཡིན་ན། གང་ལྟར་ཏཱ་ལའི་བླ་མ་དང་ལྷན་དུ་ཨ་ནི་སྐུ་སྲུང་མི་གཉིས་ཙམ་ཅིག་ཁྲིད་ན་འགྲིག་གི་རེད། ཡིན་ནའི་འདི་ལ་ཨ་ནི་མཚོན་ཆ་བསྐུར་ཆོག་གི་མ་རེད། རྒྱ་ནག་ཡིག་ཆ་ནང་ལ་བལྟས་པ་ཡིན་ན་ཡ་མཚན་ཨང་གཅིག་ལ་དམག་མི་གཉིས་དེ་སུ་རེད། སྐུ་མདུན་ལ་གདན་འདྲེན་ཞུ་མཁན་མི་དེ་སུ་རེད། དེ་དུས་དེ་ཟློས་གར་ཚོགས་པ་དང་དེ་ཚོ་ག་རེ་ཟློས་གར་ཚོགས་པ་རེད། ཟློས་གར་ཚོགས་པ་ནང་མི་སུ་ཡོད་རེད། ད་ལྟ་བར་ལ་མི་གསོན་པོ་གཅིག་དེ་དུས་ང་ཟློས་གར་ཚོགས་པ་བྱས་ནས་བོད་ལ་སོང་བ་ཡིན་ཟེར་ཡ་དྲན་གསོ་གཙང་ཡིག་དང་དེ་འདྲ་ལོ་རྒྱུས་རྩ་བ་ཉིད་ནས་ཡོད་མ་རེད། དེ་ཡང་དེ་འདྲ་ཟློས་གར་ཚོགས་པ་ཅིག་སླེབས་ཡོད་དང་མེད་ཕལ་ཆེར་ཞེ་པོ་ཅིག་ཐེ་ཚོམ་བྱེད་དགོས་ཕལ་ཆེར་མེད་པ་ལྟ་བུ་ཅིག་རེད་བསམ་བསྡད་འདུག་དེ་ནང་བཞིན་དེ་མི་སུ་ཡིན་མ་ཤེས་པ་དེ་ཚོ་བྱེད་ཡ་ཚང་མ་ཐོག་ནས་ཁོ་ཚོ་ཅིག་མ་འོངས་པ་ཁས་ལེན་མ་བྱས་པ། རྗེས་ཅིག་བྱུང་བ་ཡིན་ན་མི་དེ་སུ་རེད་ཟེར་ན་མིང་འཛུགས་འཛུགས་ས་མེད་པ་དེ་འདྲ་ཅིག་བཟོ་ཡ་ཡིན་པ་ཅིག་ངས་མཐོང་བསྡད་འདུག་འོན་ཀྱང་ད་དེ་དུ་གཙོ་ཆེ་ཤོས་མི་མང་གི་སེམས་ཁྲལ་ག་རེ་བྱུང་བ་རེད་ཟེར་ན་གནས་ཚུལ་དེ། དེ་དུ་ཐག་ཕར་སུ་གཅིག་བཅད་ཡོད་མ་རེད། ཐག་བཅད་མེད་པ་སྐུ་མདུན་དེ་འདྲ་སོང་ཅིག་ག་རེ་ཟེར་ཕྱག་མཛོད་དང་ཁོ་ཚོ་ལ་ཅིག་བཤད་དང་ད་གོ་སྒྲིག་བྱས་པ་ཡིན་ན་ང་དེ་དགེ་བཤེས་བཏང་ཚར་དུ་མ་གཏོགས་དུས་ཚོད་ཡོད་མ་རེད་ཟེར་དུ་ཨོ་ཁེ། དེ་དགེ་བཤེས་སྐུ་མདུན་དགེ་བཤེས་བཏང་ཚར་དེ་མིན་གོ་སྒྲིག་བྱས་མེད་པ་ལ་ད་ནི་ཟླ་བ་3་པའི་ཚེས་10་ཉིན་མོ་ད་ཕར་ཕེབས་དགོས་རེད་ཟེར་ནས་རྒྱ་ནག་གཞུང་གིས་ལན་བཅད་འདུག་ལན་བཅད་དུ། ཞག་ལས་མི་ཚང་མ་ཧང་སང་ཡག་དང་། དེ་ནས་ལྷ་ས་མི་མང་བསྐོར། ལྷ་ས་མི་མང་བསྐོར་དེ་དེ་ནས་ངས་གོང་ནས་ཞུ་བ་ནང་བཞིན་ཁམས་ས་ཆ་ནས་1956་ལོ་དཔེར་ན་སི་ཁྲོན་དང་ཡུན་ནན་ས་ཆ་ནས་56་ལོ་དཔོན་རིགས་ཚང་མ་ཚོགས་འདུར་སོང་མཁན་ཚང་མ་ཚོགས་འདུ་ཚོགས་པ་མིང་ཐོག་ནས་བཟུང་བ་རེད། དེ་དཔེར་ན་མཚོ་སྔོན་ས་ཆ་ནས་58་ལོ། དཔེར་ན་ངའི་ཕ་ཡུལ་ནས་ནི་ཨ་ཤི་དེ་ཡུས་ཧྲུའུ་དེ་ས་ཆ་རེད། ནང་ཆེན་25་སྒ་བ་དང་ནང་ཆེན་དེར་དེ་ནང་ལ་1958་ལོ་ཁོ་ཚོ་ཚོགས་འདུ་ཚོགས་པའི་མིང་ཐོག་ནས་དཔོན་རིགས་དང་བླ་ཆེན་དང་དེ་ཚོ་ཚང་མ་ཉི་མ་གཅིག་ལ་བཙོན་ཁང་ནང་བཟུང་བ་རེད། དེ་ནང་བཞིན་གྱི་མདོ་སྨད་ས་ཆ་དེ་ཚོ་ཚང་མ་ནང་ད་ཉི་མ་གཅིག་ལ་ཅིག་ཚོགས་འདུ་དང་ཡིན་མིན་ན་ཁ་ལག་ཟ་ཡ་ཤོག་ཟེར་ནས་བཟུང་ཡ་དེ་བོད་ཁམས་དང་ཨ་མདོ་ས་ཆ་ལ་བོད་ད་ཚང་མ་ཡོང་མ་ལ། སྤྱི་མཚོན་ལྟ་བུ་བྱས་བསྡད་པ་གནས་སྟངས་སུ་ཆགས་བསྡད་ཡོད་པ་ཡིན་དང་། དེ་ནི་མི་མང་པོ་ཞིག་ལྷ་སར་བྲོས་འདུག་ད་དེ་ཚོ་གནས་དེ་ཚོ་ཚང་མས་ཤེས་བསྡད་ཡོད་པ་ཡིན་ཙང་། ད་སྐུ་མདུན་དེ་དམག་སྒར་ནང་ལ་སོང་བ་ཡིན་ན་ཏན་ཏན་ཁམས་དང་ཨ་མདོ་འདི་བྱས་བསྡད་པ་ནང་བཞིན་བྱེད་དགོས་རེད་ཟེར་ནས་དེ་ནི་མི་མང་ཚོ་ནོར་བུ་གླིང་ཁ་ལ་བཀག་འདུག་བ། རྒྱ་ཕྱོགས་ཀྱི་དམག་སྒར་ནང་གཟིགས་མོར་ཕེབས་རྒྱུའི་དུས་ཚོད་ནི། སྤྱི་ཟླ་3་པའི་ཚེས་10་ཉིན་གྱི་ལྷ་སའི་ཉིན་གུང་ཆུ་ཚོད་དང་པོར་ཡིན་ཞིང་། ཚེས་10འི་ཞོགས་པ། མང་ཚོགས་མང་པོ་རིམ་པས་ནོར་གླིང་ཕོ་བྲང་ཕྱོགས་སུ་བསྐྱོད་པ་དང་། ནོར་བུ་གླིང་ཁའི་མདུན། མང་ཚོགས་ཧ་ཅང་མང་པོ་འདུ་འཛོམས་བྱུང་ཡོད། སྐབས་དེ་དུས་གོང་ས་མཆོག་རྒྱ་ཕྱོགས་ནས་བཙན་ཁྲིད་བྱས་པ་སོགས་མང་ཚོགས་ནང་དངངས་འཚབ་ཀྱི་སྐད་ཆ་མང་པོ་གྱར་བ་དང་། ཞོགས་པ། ཆུ་ཚོད་10་པ་ཙམ་ལ། ནོར་གླིང་ཕོ་བྲང་གི་མདུན་སྒོར་མང་ཚོགས་ཁྲི་བརྒལ་བ་འདུ་འཛོམས་བྱུང་ཡོད་ལ། འདུ་འཛོམས་བྱུང་བའི་མང་ཚོགས་ཁྲོད་བཀའ་ཤག་ནས་གོང་ས་མཆོག་རྒྱ་ཕྱོགས་ཀྱི་དམག་སྒར་དུ་ཕེབས་རྒྱུ་མིན་པའི་གསལ་བསྒྲགས་གནང་ཡོད། སྐབས་དེ་དུས་མི་མང་འཐུས་མི་30་ཙམ་ཅིག་བྱས། ཨ་ནི་བཀའ་ཤག་བྱས། ཨ་ནི་ནོར་བུ་གླིང་ཁའི་ཨ་ནི་སེམས་ཁུར་ནང་ལོགས་ལ་ཡང་ཨ་ནི་བཀའ་ཤག་གིས་མར་གསལ་བཤད་གནང་། མི་མང་གིས་བདེ་སྡུག་ཡང་གནས་ལུགས་རེ་མང་པོ་ཞུས། ཨ་ནི་ད་གང་བྱས་རེད། ཨ་ནི་ད་གང་ལྟར་ད་ནས་བཟུང་སྟེ་ཨ་ནི་ད་རྒྱ་མིའི་ཨ་ནི་དམག་ཁུལ་ཁང་ཕར་བཞག་ནས་རྒྱ་མིའི་ཚོགས་འདུ་རང་གདན་འདྲེན་ཞུ་ཡ་མི་འདུག་ད་ནས་བཟུང་སྟེ་ད་བྲལ་ཟ་ཉན་དང་བོད་རྩམ་པ་ཟ་ཉན་ཁ་ཁ་བོད་རང་དབང་རང་བཙན་ཡོད། རྒྱ་མི་ཨ་ནི་རྒྱ་ལོག་དགོས་ཀྱི་ཡོད་ཟེར་བྱས་ནས་ནི་དེ་འདྲ་ཡིན། ད་མི་མང་འཐུས་མི་ཚོས་ཁ་ཤས་ཆེན་པོ་རུ་ཞུས། མི་མང་ཚོགས་འདུ་ཚོགས། དེ་ཉིན་ནས་ནོར་བུ་གླིང་ཁ་ནང་ལོགས་ལ་སྐུ་སྲུང་དམག་མི་བྱས། དེའི་ཕྱི་རོལ་ལ་མི་མང་འཐུས་མི་བཙུགས། ནོར་གླིང་བཀའ་བཀོད་ཁང་ཟེར་ཆེད་དུ་བཙུགས་བྱས་དེ་འདྲའི་གནས་ཚུལ་བྱུང་བ་རེད། འདུ་འཛོམས་བྱུང་བའི་མང་ཚོགས་ཁྲོད་ནས་བོད་འདི་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཡིན་ཞེས་པ་སོགས་འབོད་ཚིག་སྒྲོག་ནས་ལྷ་སའི་བར་སྐོར་ནང་ཁྲོམ་སྐོར་བྱས་ཡོད། དེ་རྗེས་བོད་ཀྱི་རྒྱལ་ས་ལྷ་སའི་ནང་ཁྲག་དྲི་བྲོ་བའི་དྲག་གནོན་གྱི་དོན་རྐྱེན་ཐོན་ཡོད་པ་རེད། དེ་ནས་ཚེས་པ་12་ཉིན་ཀ་ཨ་ནི་བོད་མིའི་སྒེར་ལངས་བྱས་བྱས་ནས་ཨ་ནི་ལྷ་ས་ཞོལ་ཨ་ནི་འབྲས་བུ་ཡོད་པའི་ཐོག་ལ་ཨ་ནི་བོད་མི་ཨ་ནི་སྐབས་དེ་དུས་ཨ་ནི་ད་རང་བཞིན་གུ་ཏིང་ཀུན་བཟང་ལགས་དང་ཨ་ནི་ཀ་ལིང་ཤག་ཆོས་ལགས་དང་ཨ་ནི་ཐང་གུང་ཡོན་ཏན་ལགས་དང་ཨ་ནི་དཔལ་ཁོང་གི་ཨ་ནི་དཔལ་སྒྲོན་ལགས་དང་རྟའུ་ཚང་གི་ཨ་ནི་སྒྲོལ་དཀར་ལགས་དང་ཨ་ནི་རྒྱ་མཚོ་བཀྲ་ཤིས་ཀྱི་ཨ་ནི་ལྕམ་སྐུ་ཞབས་དང་ཨ་ནི་བ་ནག་ཤོད་ལྕམ་ཁ་ཁ་ས་བ་ཁ་མདའ་ཨ་མ་དང་ཨ་ནི་བ་ད་འདི་མང་པོ་དེ་གནས་ཆ་བྱས་ཏེ་ཨ་ནི་བོད་མི་ཚོས་དེ་དུས་བོད་མིའི་སྒེར་ལངས་ཡིན་ཟེར་བྱས་ཨ་ནི་ཁོང་ཚོ་ལྷ་ས་ལ་ཡར་ཡོད་པ་ཨ་ནི་བལ་པོའི་སྐུ་ཚབ་རེད། བདེ་སྐྱིད་གླིང་ག་རེད། དེ་ཚོ་ཨ་ནི་ལུག་ཁ་ལོ་ཆག་དེ་དེ་དུས་ད་ལ་ཕྱིན་བྱས་ནས་ཨ་ནི་ང་ཚོ་བོད་རང་དབང་རང་བཙན་ཡིན། ད་ནས་ཨ་ནི་ང་ཚོ་བོད་རང་བཙན་བྱས་ཡ་ཁྱེད་རང་ཚོ་དཔང་པོ་བྱེད་དགོས། རྒྱ་མི་ང་ཚོ་དྲག་གནོན་ག་ཚད་བྱས་པ་ཡིན་འདི་འདྲ་བྱས་སོང་བྱས་བྱས་ཨ་ནི་བོད་མིའི་སྒེར་ལངས་འདི་འདྲ་བྱས་བྱས་འདུག་བྱུང་བ་རེད། བོད་ཀྱི་རྒྱལ་ས་ལྷ་ས་ ཛ་དྲག་གི་གནས་སུ་ལྷུང་ནས། 1959ལོའི་སྤྱི་ཟླ་3པའི་ཚེས་17ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་གསང་བའི་ངང་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད། དུས་དེ་ནས་བཟུང་སྤྱི་ཟླ་3པའི་ཚེས་10ཉིན་མོ་འདི་ནི་བོད་ཀྱི་ལོ་རྒྱུས་ཐོག་བོད་མིའི་རང་དབང་སྒེར་ལངས་ཀྱི་དམིགས་བསལ་ཉིན་མོ་ཞིག་ཆགས་ཤིང་། རྒྱ་ནག་ཕྱོགས་ནས་ཀྱང་བོད་ཀྱི་ས་གནས་ཁག་ནང་ལོ་ལྟར་སྤྱི་ཟླ་3པར་དམིགས་བསལ་གྱི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པས་རྣོ་ངར་གྱི་ཟླ་བ་ཆགས་ཡོད་ལ། ཡང་བཙན་བྱོལ་ནང་བསྐྱོད་དགོས་བྱུང་བའི་བོད་མི་ཚོས་ལོ་ལྟར་འཛམ་གླིང་ཡུལ་གྲུ་འདྲ་མིན་ནང་རྣམ་པ་འདྲ་མིན་ཐོག་ནས་སྤྱི་ཟླ་3པའི་ཚེས་10ཉིན་བོད་མིའི་རང་དབང་སྒེར་ལངས་ཀྱི་དམིགས་བསལ་ཉིན་མོ་འདིར་དྲན་གསོ་དང་སྲུང་བརྩི་ཞུ་བཞིན་ཡོད། གོང་ཞུས་ཀྱི་ལེ་ཚན་འདི་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ཨོ་ཡ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། བོད་རང་བཙན། བོད་རང་བཙན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར།